བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025་ཟླ་བ་7་པའི་ཚེས་6་ཉིན་སྐུ་ཡི་དགུ་སྟོན་འཁྲུངས་སྐར་ཉིན་མོའི་དགའ་སྟོན་ལ་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཡི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་བསྟོད་པ་ཞིག་འབུལ་ལམ་ཞུ་རྒྱུ་ཡིན། ལྷན་རྒྱས་ཚང་མས་སྤྲོ་བོ་ཡོང་བའི་རེ་བ་ཡོད། སྐུ་ཡི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་འཛམ་གླིང་ན་བཞུགས་པ་ནི་བྱིན་རླབས་ཡིན་ལ། བྱམས་བརྩེ་བཀའ་སློབ་ནི་འགྲོ་བ་ལ་གནང་བའི་ལེགས་སྐྱེས་ཡང་ཡིན། ཁྱེད་ཀྱི་ཞི་བདེའི་མཛད་འཕྲིན་ནི་འཛམ་གླིང་གི་རྒྱུ་ནོར་རྩ་ཆེན་ཡིན་ལ། ཆོས་ལུགས་མཐུན་ལམ་གྱི་རྩོལ་བ་ནི་མ་འོངས་ལམ་བཟང་གི་རེ་བ་ཡང་ཡིན། ཁྱེད་ཀྱི་རྗེས་འཇུག་ཡིན་པ་ཙམ་གྱིས་བསོད་ནམས་ཆེ་ལ། ཁྱེད་ཀྱི་ཐུགས་རྗེ་ཁོ་ནའི་ལས་བོད་མི་རྣམས་དོན་དང་ལྡན། ཁྱེད་ཀྱི་བཀའ་དྲིན་ལས་བོད་མི་རྣམས་མཐོང་དང་ལྡན་ལ། ཁྱེད་ལྟ་བུའི་དབུ་ཁྲིད་ལས་བོད་མི་རྣམས་སྐལ་པ་བཟང་། ཁྱེད་ནི་བོད་མི་གཅིག་སྒྲིལ་གྱི་མཚོན་རྟགས་ཡིན་ལ། ཁྱེད་ནི་མ་འོངས་བོད་མི་གི་རེ་བ་ཡང་ཡིན། ཁྱེད་ནི་བོད་དོན་འཐབ་རྩོད་ཀྱི་ནུས་པ་ཡིན་ལ། ཁྱེད་ནི་བོད་མི་ས་ཡ་དྲུག་གི་ལྟ་བའི་མིག་དང་ཁོག་པའི་སྙིང་ཡང་ཡིན། ཁྱེད་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ། འདི་ནི་བོད་མི་ཡོངས་ཀྱི་སེམས་གཏིང་ནས་གསོལ་འདེབས་ཡིན། ཐུགས་རྗེ་ཆེ་གནང་།